འདུག་སེ་བཅར་ཐུབ་པ་ང་ཞེ་དྲག་དགའ་པོ་བྱུང་། ད་ལོ་ཡུན་རིང་པོ་ཅིག་རིང་ལ་ཡ་ཅིག་ཁྱེད་རང་ཚོ་དེ་ཨ་ནི་མཐུན་རྐྱེན་སྒྲུབ་མཁན་རེད། ཅིག་ད་ག་ནས་ཁྱེད་རང་ཚོ་སློབ་གསོའི་ཐོག་ལ་ཡ་ཐུགས་ཁུར་བཞེས་མཁན་ཅིག་དགེ་རྒན་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་སྙིང་འདོད་བྱུང་། འདི་ང་རང་ལ་ད་བྱ་དགའ་ཅིག་འདུག་སེ་གནང་གི་ཡོད་རེད། དེ་ག་སོར་བའི་གནས་རིམ་གྱི་དེ་འདྲའི་ད་གཟེངས་རྟགས་འདུག་སེ་གནང་གི་ཡོད་རེད། ང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་འདི་དབུ་བརྙེས་ནས་ལོ་ངོ་25་འཁོར་གྱི་ཡོད་པ་དང་། ཨེ་མོ་རི་མཐོ་སློབ་དང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཕན་ཚུན་བཞག་གནང་པའི་གྲོས་མཐུན་གན་རྒྱ་མུ་མཐུད་བསྐྱར་འཇོག་གནང་རྒྱུའི་མཛད་སྒོ་འདི་ད་རེས་ཚེས་6་ཉིན་གཉེར་གནང་ཡོད། 1998་ལོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་འབྲས་སྤུངས་བློ་གསལ་གླིང་ཕན་ཚུན་གན་རྒྱ་བཞག་ནས་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཐོག་མར་དབུ་བརྙེས་པ་དང་། དེ་ནས་འདས་པའི་ལོ་ངོ་25་རིང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་ནས་སློབ་གསོའི་རང་བཞིན་ལྡན་པའི་ལས་གཞི་མང་པོ་ཞིག་སྤེལ་ཡོད། ད་རེས་ཀྱི་མཛད་སྒོའི་ཐོག་ལྟེ་གནས་ཁང་གི་དབུ་འཛིན། The historic partnership between 1998་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་གཙུག་ལག་སློབ་གྲྭར་གསུང་བཤད་གནང་པའི་སྐབས། སློབ་གསོ་ནི་ཡོ་བྱད་ཅིག་དང་འདྲ་བར་བེད་སྤྱོད་བཏང་མཁན་ལ་རག་ལུས་ཡོད་པས། སློབ་གསོ་དང་བྱམས་བརྩེའི་བློ། སྙིང་རྗེའི་བློ་ཟུང་འབྲེལ་ཐོག་བསྐྱོད་ཐུབ་པ་ཡིན་ཚེ། སློབ་གསོ་དང་ཤེས་ཡོན་འདི་འཛུགས་སྐྲུན་གྱི་རང་བཞིན་ལྡན་པ་ཞིག་ཆགས་རྒྱུ་ཡིན་པ་ནན་བརྗོད་གནང་ཡོད་པ་ངོ་སྤྲོད་གནང་སྟེ། འདས་པའི་ལོ་ངོ་25་རིང་གི་ཉམས་མྱོང་དང་གྲུབ་འབྲས་ངོ་སྤྲོད་ཞིབ་ཚགས་གནང་སོང་། དེ་ནས་དགེ་བཤེས་བློ་བཟང་བསྟན་འཛིན་ལགས་ནས་མུ་མཐུད་གསུངས་པར། Like to thank first and foremost ཐོག་མར་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གང་ཉིད་ཀྱི་ཐུགས་དགོངས་ལམ་སྟོན་དང་རྒྱབ་སྐྱོར་མེད་ན་ང་ཚོའི་བསྟི་གནས་འདི་གནས་ཐབས་མེད་པ་ཆགས་ཡོད། དེ་བཞིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་ཨེ་མོ་རི་མཐོ་སློབ་ཀྱི་སྒྱུ་རྩལ་དང་ཚན་རིག་སློབ་གླིང་གི་འཛིན་སྐྱོང་རྣམ་པའི་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་གནང་སོང་ལ། འདས་པའི་ལོ་ངོ་25་རིང་བྱམས་བརྩེའི་ས་བོན་ཡག་པོ་ཞིག་འདེབས་ཐུབ་ཡོད་པ་དང་། མ་འོངས་པའི་དུས་ཚོད་ནང་འབྲས་བུ་ཡག་པོ་ཞིག་སྨིན་པར་མུ་མཐུད་འབད་བརྩོན་བྱ་དགོས་ཀྱི་ཡོད་པས། ཨེ་མོ་རི་དང་མུ་མཐུད་མཉམ་ལས་ཐོག་བྱམས་བརྩེ་དང་ཡ་རབས་སྤྱོད་བཟང་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་ངོ་སྤྲོད་གནང་སོང་། དེ་ནས་ཡང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་Greg Fenves ལགས་ནས། Tasha Delic. 1998་ལོ་ནས་བཟུང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་འབྲས་སྤུངས་བློ་གསལ་གླིང་ཕན་ཚུན་འབྲེལ་བ་དམ་ཟབ་བྱུང་ཡོད་པ་དང་། ང་ཚོའི་སློབ་གྲྭས་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་དམིགས་བསལ་ཆེད་ལས་ཀྱི་ཁྱད་ཆོས་ལྡན་པའི་རིག་གཞུང་མཉམ་ལས་ཞུས་པ་དང་། དེའི་རྗེས་ཀྱི་ལོ་ངོ་བཅུ་ཕྲག་ནང་བསུབ་ཐབས་མེད་པའི་དམིགས་བསལ་གྲུབ་འབྲས་ཐོན་ཡོད་པ་གསུངས་པ་མ་ཟད། ད་དུང་ན་ནིང་སྤྱི་ཟླ་12་པའི་ནང་༸གོང་ས་མཆོག་མཇལ་ཐུབ་པ་འདིས་ཁོང་ལ་བརྗེད་པར་དཀའ་བའི་ཉམས་མྱོང་དང་། གང་ཉིད་ཀྱི་ལམ་སྟོན་འོག་བྱམས་བརྩེ་གོང་འཕེལ་གཏོང་རྒྱུར་སྐུལ་འདེད་གནང་ཡོད་པ་སོགས་ངོ་སྤྲོད་གནང་སོང་། ད་རེས་གསུང་བཤད་གནང་མཁན་གྲས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ནས་བརྙན་ལམ་ཐོག་ནས་གསུང་བཤད་གནང་པ་དང་། དེ་བཞིན་འབྲས་སྤུངས་བློ་གསལ་གླིང་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་ལགས་ནས་ཀྱང་མཛད་སྒོའི་ཐོག་འདས་པའི་ལོ་ངོ་25་རིང་ཨེ་མོ་རི་དང་བློ་གསལ་གླིང་ཕན་ཚུན་ཤེས་ཡོན་གྱི་འབྲེལ་ལམ་བཙུགས་གནང་པ་ནས་བཟུང་ཐོན་པའི་གྲུབ་འབྲས་ཁག་ནི་བསྟི་གནས་ཁང་གིས་འབད་བརྩོན་གནང་པ་ཞིག་ཡིན་པ་ངོ་སྤྲོད་གནང་པའི་ཐོག་ནས་མུ་མཐུད་གསུངས་པར། ལོ་རྒྱུས་རང་བཞིན་ལྡན་པའི་ཨེ་མོ་རི་གཙུག་ལག་ཁང་དང་བོད་ཀྱི་ཚན་རིག་གི་ལས་རིམ། བོད་ཀྱི་དགོན་སྡེ་ཁག་དང་དགོན་སྡེ་ཁག་གྲྭ་ཚང་དང་བཙུན་དགོན་རྣམས་སུ་དེང་དུས་ཀྱི་ཚན་རིག་སློབ་གཉེར་གསར་འཛུགས་སྲ་བརྟན་བྱས་པ་བཅས། ལྟེ་གནས་ཁང་འདིས་མཛད་རྗེས་རླབས་པོ་ཆེ་རྣམས་ལ་རྗེས་སུ་ཡི་རངས་ཞུ་རྒྱུ་དང་། འགན་བཞེས་མཁན་དང་ཕྱག་ལས་གནང་མཁན་ཚང་མ་ལ་གོ་སྐབས་འདི་ཡི་བསྟུན་ནས་བཀའ་དྲིན་ཆེ། ད་རེས་མཛད་སྒོའི་ཐོག་ཨེ་མོ་རི་མཐོ་སློབ་དང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཕན་ཚུན་བཞག་གནང་པའི་གྲོས་མཐུན་གན་རྒྱ་འདི་མུ་མཐུད་བསྐྱར་འཇོག་གནང་ཡོད་པ་དང་། ལྟེ་གནས་ཁང་འདིའི་ཁོངས་ཀྱི་ལས་གཞི་ཆེ་བ་གསུམ་ཡོད་པ་ཁག་ནི། སིའི་ཤེས་ཡོན་སློབ་གསོ་དང་། དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྒོམ་ཐབས་ཀྱི་ལས་གཞི། དེ་བཞིན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི་བཅས་ཤེས་ཡོན་སློབ་གསོའི་ལས་གཞི་ཆེན་པོ་ཞིག་ཡིན་པ་དང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་པའི་འགྲོ་བ་མིའི་གཞི་རྩའི་རིན་ཐང་གོང་མཐོར་བཏང་གནང་རྒྱུའི་མཛད་པ་འདི་ཆགས་ཀྱི་ཡོད་པ་དང་། ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་གོང་མཐོར་གཏོང་བའི་ནང་གི་ལས་གཞི་གལ་ཆེ་ཤོས་འདི་ཡང་ཆགས་ཡོད་འདུག་དེ་མིན་ཡང་ལྟེ་གནས་ཁང་འདི་དབུ་བརྙེས་ནས་ལོ་ངོ་25་འཁོར་བའི་སྐབས་དེར། ད་རེས་སྤྱི་ཟླ་11་པའི་ཚེས་6་ནས་ཚེས་11་བར་དམིགས་བསལ་ཞིབ་འཇུག་བགྲོ་གླེང་དང་བོད་ཀྱི་དུས་སྟོན། བོད་དང་འབྲེལ་ཡོད་ཀྱི་འགྲེམས་སྟོན་སོགས་བྱེད་སྒོ་སྣ་ཚོགས་སྤེལ་གནང་གི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་སྒྲོལ་མ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།